འོ་ཡ་བུ་མོ་འདི་སོ་སོ་འདོད་པ་མེད་ན་རེད་པ། མི་གཅིག་གིས་ཨ་ནི་བཙན་གཡེམ་བཏང་ཐུབ་མ་རེད་ཟེར་གི་འདུག་བ་ལ། ཁྱེད་རང་ཆོབ་ཚ་ལ་ལ། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། ནང་ལོགས་ཡ་ད་ང་རང་ཚོ་སོ་སོའི་དགའ་རོགས་ཀྱི་ཅོ་ཅོ་གིས་བཙན་གཡེམ་བྱས་ཤག་ཟེར་ཡ་དེ་ལ་འོ་ཡ་ང་ཚོ་ལབ་གླེང་མང་པོ་ཞིག་བྱུང་སོང་ལ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ང་རྒྱང་སྒྲོལ་མ་ཡིན། ད་གོང་གི་ང་རང་ཚོའི་གི་རེད་པ། ཨ་ནི་བུ་མོ་གཅིག་རེད་པ། དགའ་རོགས་ནང་ལ་འགྲོ་དུས་ཨ་ནི་ཅོ་ཅོ་གིས་བཙན་གཡེམ་བཏང་པ། ད་ག་ནང་བཞིན་གྱི་ཨ་ནི་དགའ་རོགས་ཀྱིས་ལས་རེད་པ། བུད་མེད་ལ་སྐྱོན་ཡོད་མ་རེད་ཟེར་བ་དང་། ཨ་ནི་རེད་པ། དེ་བ་སྐད་རྒྱབ་ནས་ལས་གོ་མ་བྱུང་མདོག་མདོག་བྱེད་ཀྱི་ཡིན། འོ་དེ་འདྲའི་གི་གནས་ཚུལ་ཞིག་དེ་ནས་མར་ཞུས་པ་རེད། ད་ཞུས་པའི་བརྒྱུད་རིམ་ཁྲོད་ལ་ཡང་ང་ཚོ་ལབ་གླེང་མང་པོ་ཞེ་པོ་ཅིག་བྱུང་ཤག་ལབ་གླེང་དང་པོ་དེ་ག་རེ་བྱུང་འདུག་ཟེར་སོང་ན། འོ་ཡ་བུ་མོ་འདི་སོ་སོ་འདོད་པ་མེད་ན་རེད་པ། མི་གཅིག་གིས་ཨ་ནི་བཙན་གཡེམ་བཏང་ཐུབ་མ་རེད་ཟེར་གི་འདུག་བ་ལ། ཁྱེད་རང་ཆོབ་ཚ་ལ་ལ། འོ་ཡ་ད་ང་ཚོ་བུ་དང་བུ་མོའི་གི་ཁྱད་པར་གཙོ་བོ་དེ་ང་རང་ཚོ་ཤུགས་ཆེ་ཆུང་ལ་ཡོད་རེད་པ་ལ། དེ་འདི་ཙམ་པ་བུ་གཅིག་གིས་རེད་པ། བཙན་ཤེད་ཀྱི་ཐོག་ནས་བུ་མོ་གཅིག་བཙན་གཡེམ་བཏང་དགོས་བྱུང་ན་ལས་སླ་པོ་ཞེ་པོ་ཅིག་རེད། བྱས་ཙང་འདི་འོ་ཡ་ཨ་ནི་སོ་སོ་འདོད་པ་མེད་ན་ཡོད་མ་རེད་ཟེར་ཡ་གི་སྐད་ཆ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་མེད་ཙང་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་བཙན་གཡེམ་གྱི་ཁྲིམས་ཟེར་མཁན་དེ་བཟོས་པ་རེད། འོ་ཡ་འདི་དང་པོ་དེ་ཡིན། ད་འདི་ནས་གཉིས་པ་དེ་ག་རེ་ཟེར་ན། ཁ་ཤས་ཅིག་གིས་ག་རེ་ཟེར་འདུག་ཟེར་སོང་ན། ད་གནས་ཚུལ་དེ་དེ་དོན་དངོས་ཨེ་ཡིན་རེད་པ། ལྷག་པར་དུ་རེད་པ། སོ་སོའི་དགའ་རོགས་ཀྱིས་རེད་པ། སོ་སོའི་ཅོ་ཅོ་གིས་བཙན་གཡེམ་བཏང་ན་གཡུག་ཞོག་ཟེར་གི་ཨེ་ཡོད་ཟེར་གི་འདུག་བ་ལ། འོ་ཡ་ཁྱེད་རང་མཐོང་མྱོང་མེད་དེ་འཇིག་རྟེན་འདི་ག་མེད་མ་རེད་ད་ལ། ཨ་ལས་རེད་པ། ཨ་ལས་ང་ཚོའི་གི་ད་ནར་སོན་པའི་གི་བུད་མེད་ཅིག་ལ་བཙན་གཡེམ་བྱས་པ་དེ་ཆུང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 ་རེད། ཁོ་རང་ཚོ་ཐ་ན་བྱིས་པ། འོ་ཡ་ཨ་ནི་སྤུ་གུ་ལོ་ཁ་ཤས་ཕྱིན་ཀྱོག་ལོ་བཅུ་གྲངས་ཕྱིན་ཀྱོག་ཐ་ན་ཟླ་བ་ཁ་ཤས་ཕྱིན་ཀྱོག་གི་སྤུ་གུ་ལ་བཙན་གཡེམ་བཏང་ཀྱོག་ལས་ད་ལྟའི་གི་ང་ཚོའི་འཛམ་བུ་གླིང་འོ་ཡ་ང་ཚོའི་གི་རྒྱལ་ཡོངས་འདི་གའི་ཐོག་ནས་གསར་འགྱུར་མང་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད། བྱས་ཙང་ཁྱེད་རང་འོ་ཡ་བློ་རྒྱ་ཆེ་ཙམ་བྱེད་རེད་པ། མཐོང་རྒྱ་དེ་ཕར་ཆེ་ཙམ་བཏང་ད། ད་དེ་ནས་གསུམ་པ་དེ་ག་རེ་ཟེར་འདུག་ཟེར་ན། མི་བུ་བུ་རེད་སྐྱོན་ཡོད་མ་རེད་ཟེར་མཁན་དེ། ཨ་ཙི་སྐད་བཤད་མཁན་དེ་དངོས་གནས་གཟབ་གཟབ་བཏང་མཁན་ཞིག་གྲུབ་ཀྱི་འདུག་འོ་ཡ་ཨ་ནི་གལ་སྲིད་གནས་ཚུལ་ལྷག་ཀྱོག་དེ་རང་གི་བུ་མོ་ཡིན་ན་རང་གི་དེ་འདྲས་ལབ་འདུག་གས། འོ་ཡ་ཨ་ནི་འདི་ག་རེ་ཟེར་སོང་ན། ང་ཚོ་འཛམ་བུ་གླིང་འདིའི་སྒང་ང་ཚོའི་སྤྱི་ཚོགས་འདིའི་སྒང་མི་ཁྱེད་རང་ཚོ་དེ་འདྲ་ཡོད་ཙང་ཨ་ནི་ང་ཚོ་གནས་ཚུལ་ཁྱད་མཚར་ལངས་མཁན་དེ་འདྲ་ལྷག་ཡོང་གི་རེད། དེ་རིང་ཁ་སང་ང་ཚོ་བུད་མེད་བཙན་གཡེམ་བཏང་བྱས་རང་ཤི་རྒྱབ་མཁན་མང་པོ་ད་ག་ར་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཚོའི་བཟོ་རེད་པ། སྐྱོན་ཡོད་མ་རེད། གལ་ཡོད་མ་རེད། མོ་རང་འདོད་པ་ཡོད་རེད་ཟེར་བ། འོ་དེ་འདྲས་བསྡད་མཁན་རེད་པ། འོ་ཡ་ཨ་ནི་སོ་སོ་བསྡད་བྱས་སྐད་བཤད་དུས་སྐེད་པ་ན་གི་མ་རེད་པ། འོ་དེ་འདྲས་མང་དྲགས་པའི་རྒྱུ་མཚན་གྱི་རྐྱེན་གྱིས་ད་ལྟའི་སྤྱི་ཚོགས་འདིའི་སྒང་བུ་མོ་མང་པོ་ཅིག་ལ་བཏང་སྙོམས་མེད་པའི་གི་གནས་ཚུལ་ཞིག་ལྷག་ཡོང་གི་རེད། བྱས་ཙང་འོ་ཡ་ཨ་ནི་སོ་སོའི་གི་རེད་པ། ཀླད་པའི་ནང་བླུག་ཡ་དེ་མང་ཙམ་བྱས། ཁ་ནས་སྐད་སྙན་བཤད་བཤད་མ་བསྡད་བྱས། ཁྱེད་རང་གི་ཁ་ནས་ཚིག་གཅིག་བཤད་རྒྱུ་དེ་མི་གཅིག་གི་སྲོག་འཕྲོག་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད་ད་ལ། ཁྱེད་རང་བྱས་ན་དེ་འདྲ་རེད་འདུག་གས་ལ། ང་རང་ཚོའི་བརྙན་ཐུང་ལ་ཡིན་གཅིག་མིན་གཅིག་བདེན་ཙང་དང་བརྒྱུད་སྐུར་གང་མང་ཡིན་ད་ལ། ཨ་ནི་关注མེད་ཁོ་རང་ཚོ་关注གནང་ཤོག་ལ། གོང་གི་བརྙན་ཐུང་ནང་ལོགས།